ཟླ་བ་འདིའི་ཕྱི་ཚེས་30ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་བོད་དོན་ཞུ་གཏུག་ཆེད། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་འབྱོར་བའི་སྐབས་སུ། ས་གནས་ཀྱི་ཚོགས་སྡེ་ཁག་ནས་གུས་བསུའི་སྣེ་ལེན་ཞུས་ཤིང་། འདི་ཚེས་31ཉིན་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་གཙོས་པའི་ས་གནས་ཀྱི་ཚོགས་སྡེ་ཁག་ཅིག་གི་ལས་སྣེ་རྣམ་པ་དང་མི་མང་ཁག་ཅིག་འདུ་འཛོམས་ཐོག་བོད་ཀྱི་གཞོན་ནུའི་ལས་འགུལ་བ་རྣམས་ལ་ཕེབས་བསུའི་སྣེ་ལེན་ཞུས་པའི་མཛད་སྒོ་ཞིག་ཚོགས་གནང་སོང་ལ། སྐབས་དེའི་མཛད་སྒོའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་བོད་ནང་བོད་མི་སེར་སྐྱ་མི་མང་དང་བོད་ཕྲུག་དང་བཅས་པ་རྣམས་ལ་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་བོད་མི་རིགས་རྩ་མེད་བཟོས་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་མཚམས་འཇོག་ཡོང་རྒྱུ་སོགས་ཀྱི་ཆེད། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་སྤེལ་གནང་བ་ཞིག་ཡིན་པ་མ་ཟད། བོད་ནང་བོད་མི་རྣམས་ནས་བཙན་བྱོལ་བོད་མིའི་འཐབ་རྩོད་ཀྱི་མ་རྩ་རེད་ཅེས་གསུངས་གནང་སོང་། དེ་དུས་བོད་ནང་ལོགས་ལ་འདི་འདྲའི་གི་ཐོག་ནས་ཀྱི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཛ་དྲག་ཡོད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དེ་རིང་ང་ཚོ་དེ་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་བརྩམས་བཞག་པ་ཅིག་ཆགས་བསྡད་ཡོད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ག་དུས་ནས་ཞུས་བསྡད་ཡོད། གང་ཅི་ང་རང་ཚོའི་གི་འཐབ་རྩོད་ཀྱི་ནང་ལོགས་ལ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། ཁོང་རྣམ་པ་ཚོའི་གི་སྙིང་སྟོབས། ཁོང་རྣམ་པ་ཚོའི་གི་ལྷག་བསམ། ཁོང་རྣམ་པ་ཚོའི་གི་སེམས་ཤུགས་འདི་ང་ཚོའི་བོད་པའི་འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་ཡིད་ཆེས་དང་རེ་བ་བྱེད་ས་དེ་བཙན་བྱོལ་ནང་བཞུགས་པའི་གི་རྒྱལ་བ་རིན་པོ་ཆེས་དབུས་པའི་གི་ང་ཚོ་ཚང་མ་ལོ་རེད། ང་ཚོ་བཙན་བྱོལ་མི་མང་ཚང་མ་ལོ། དེ་དུས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡིད་ཆེས་དང་རེ་བ་དེ་དང་མ་རྩ་དེ་མ་བརླག་པ་བྱས་བྱས་ནས་རྒྱུན་མཐུད་བྱས་ནས་མུ་མཐུད་འགྲོ་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དྲང་པོ་ཞུས་པ་ཡིན་ན། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་བོད་ཀྱི་གཞོན་ནུའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བ་རྣམས་ནས་འཕགས་བོད་གཉིས་ཀྱི་ས་མཚམས་འབུམ་ལ་ནས་དབུ་འཛུགས་ཀྱིས་ཉིན་གྲངས་41རིང་རྒྱང་ཚད་ཀི་ལོ་མི་ཊར་10000ལྷག་ལས་འགུལ་སྤེལ་བའི་བརྒྱུད་རིམ་ཁྲོད། བོད་མི་ལས་འགུལ་བ་རྣམས་ནས་དཀའ་ངལ་དུ་མ་ལ་གདོང་ལེན་གྱིས་བློས་བཏང་ཆེན་པོ་གནང་ཡོད་པ་གསུངས་གནང་སོང་ལ། བོད་མི་ཚོར་ལངས་ཕྱོགས་སོགས་འདྲ་མིན་ལ་མ་ལྟོས་པར་བོད་དོན་འཐབ་རྩོད་ཐོག་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་དགོས་པའི་གཞེན་སྐུལ་གནང་སོང་། དེ་དུས་ང་རང་ཚོ་བཙན་བྱོལ་བོད་མི་ཚང་མ་ལོ་ལ་དེ་རིང་འདིར་གོ་སྐབས་འདི་བརྒྱུད་བྱས་ནས་ཞུ་ཡས་བྱས་ཏེ། ང་ཚོ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་རེད། དེ་དུས་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་ང་རང་ཚོ་ཚང་མ་ལོ་འཐབ་རྩོད་ནང་ལོགས་ལ་འབད་བརྩོན་གནང་དགོས་དང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་མཉམ་ཞུགས་བྱེད་དགོས་དེ་ང་རང་ཚོ་ཚང་མ་ལོ་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས། ཤ་ཁྲག་རུས་གསུམ་ལ་གྲུབ་བཞག་པའི་གི་བོད་མི་ཞིག་ཡིན་པའི་ཆ་ནས་ཀྱི་ང་ཚོ་ཚང་མའི་གི་ལས་འགན་རེད་ཟེར་བྱས་ནས་ཞུ་ཡས་ཅིག་དེ་ཡིན། གཞན་ཡང་བོད་ཀྱི་གཞོན་ནུའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་དངོས་སུ་མཉམ་ཞུགས་གནང་མཁན་ས་གནས་ཁག་བདུན་ནས་མི་གྲངས་12མཉམ་ཞུགས་གནང་ཡོད་པའི་ཁོངས་ནས་བོད་མི་ལས་འགུལ་བ་གཉིས་ལ་སྦག་སྦག་བརྡབ་སྐྱོན་གྱི་དཀའ་ངལ་འཕྲད་པ་ལས། གཅིག་ངལ་གསོ་སྐྱོན་ཞུས་པ་དང་གཞན་ཚེ་དབང་རྒྱལ་པོ་ལགས་མུ་མཐུད་ལས་འགུལ་དེའི་སྣེ་ཁྲིད་ཀྱིས་མཇུག་སྐྱོང་གནང་ཞུས་པ་རེད་འདུག། ཁ་སང་བརྡབ་སྐྱོན་བྱུང་བྱས་ནས་རེད་བ། ཨ་ནི་གཅིག་སོ་སོ་ལ་ཚོར་བ་ད་དཔེ་འདི་འདུག་རེད་བ། ཨ་ནི་ད་འདི་གཅིག་མ་འཐེན་བཞག་དགོས་མིན་པའི་བསམ་གྱི་དེ་འདྲས་ཅིག་ཡང་བྱུང་སོང་རེད་བ། ཡིན་ནའི་ད་དེ་རིང་འདི་ལས་འགུལ་འདི་རྒྱལ་སྤྱི་དོན་ཆེན་ཅིག་ཡིན་པའི་གི་རྐྱེན་གྱིས་རེད་བ། ཨ་ནི་སོ་སོ་ད་རང་སྲོག་འགྲོ་ནའི་ཁྱད་པར་མེད། དངོས་གནས། དེ་རིང་འདི་གི་ཆེད་དུ་ད་ལྟ་ལིཌ་བྱས་དེ་དཔེ་གལ་ཆེན་པོ་རེད་ལ། མི་11གི་སྲོག་དེ་ད་ངའི་ལག་པ་ལ་ཡོད་རེད། ད་ལྟ་ད་ཁྲིད་འགྲོ་དུས་ང་ཚོ་སྦག་སྦག་གི་འགྲོ་སྟངས་ཅིག་ཡོད་རེད་ལ། ཨ་ནི་ད་ལྟ་མུ་མཐུད་ནས་དཀའ་ངལ་འཕྲད་ས་མ་རེད། ད་དཀའ་ངལ་འཕྲད་ནའི་གལ་མི་འདུག་གདོང་ལེན་བྱེད་ནའི་ད་དེ་ད་རེད་བ། དངོས་གནས་ང་རང་བོད་རྩ་དོན་གྱི་དོན་དུ་བྱེད་ཀྱི་ཡོད་བསམ་བསམ་ཅིག་སོ་སོ་གི་དངོས་གནས་ད་ལྟ་དེ་ག་རང་གི་སེམས་ཤུགས་འདི་ཡིན་ཟེར་ནས་ཞུ་ཡ་ཡིན། ངས་གཙོ་བོ་འདི་ནང་ལ་མཉམ་ཞུགས་གནང་ཡ་བོད་ཀྱི་འདི་ང་རང་ཚོ་བོད་ཆབ་སྲིད་བོད་དོན་ཐོག་ལ་ཡིན། ང་རང་དེ་བ་འདི་གོ་སྐབས་རག་པ་ཚེ་ང་རང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་འོ་འདི་ཕྱིན་ད་ང་རང་དགའ་བོ་དེ་ང་རང་ག་ད་བློ་ཐག་ཁོ་རང་བཅད་ནས་ང་རང་འདི་ལ་བོད་ཀྱི་མཉམ་ཞུགས་བྱས་ཡིན། སྤྱི་ཡོངས་ཀྱི་ལས་འགུལ་དེ་ག་འདྲ་བྱུང་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་ལ། དཔེ་ཧང་སང་ཡ་ཡག་པོ་བྱུང་སོང་ལ། འདི་ལོང་ལ་ང་ཚོ་ད་རྒྱལ་སྤྱི་ལ་དེ་བི་བཀྲམ་ཡས་ཡོད་རོགས་ལ། དེ་ང་ཚོ་གི་མེ་སེ་ཇི་ཡོད་རོགས་ལ། འདི་མེ་སེ་ཇི་ཏག་ཏག་སླེབས་ཐུབ་སོང་བསམ་ནས་འདི་རེ་བ་ཡོད། བོད་ཀྱི་གཞོན་ནུའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་རྒྱ་གར་ཀར་ན་ཊ་ཀ་མངའ་སྡེའི་ནང་ནས་བོད་མིའི་གཞིས་ཆགས་ཐོག་མ་དེ་ཀོ་ལེ་གྷལ་དང་དེ་ནས་སྦེལ་ཀུ་པེ་དང་དེ་རྗེས་ཧུན་སུར་དང་མོན་གྷོ་བཅས་ཀྱི་ནང་རིམ་པས་སྐོར་སྐྱོད་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་དགོས།